བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2་པའི་ཚེས་པ་7་དང་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་26་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་ཚན་རིག་སློབ་གཉེར་ཁང་གིས་ཆེས་མཐོའི་མཁས་དབང་གི་མཚན་གནས་ཕུལ་བའི་སྐོར་དང་། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་20་པའི་གྲ་སྒྲིག་ལས་དོན་ཁག་ཆ་ཚང་ལེགས་གྲུབ་ཟིན་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་བཟང་སྤྱོད་སློབ་གསོ་སྤྲོད་ཕྱོགས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཉིན་གཉིས་པའི་ཐོག་སོག་པོའི་ཚན་རིག་སློབ་གཉེར་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་མཁས་དབང་གི་མཚན་གནས་ཕུལ་འདུག། སྐབས་དེར་༸གོང་ས་མཆོག་གིས་བོད་དང་སོག་པོ་གཉིས་དབར་ཡུན་རིང་ནས་འབྲེལ་བ་གཏིང་ཟབ་ཡོད་པ་དང་། དེ་སྔ་གང་ཉིད་བོད་དུ་ཡོད་སྐབས་སོག་པོའི་མཁས་དབང་མང་པོ་ཞིག་དང་འབྲེལ་བ་ཡོད་པ་སོགས་ཐུགས་དྲན་གསོ་མཛད་ཅིང་། ཆེས་མཐོའི་མཁས་དབང་གི་མཚན་གནས་དེ་ནི་གང་ཉིད་ལ་དམིགས་བསལ་གྱི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཕེབས་འདུག། རྒྱལ་སྤྱིའི་ལྷན་ཚོགས་དེ་ལྡི་ལི་གཙུག་ལག་སློབ་གྲྭར་ཕྱི་ཚེས་23་དང་24་བཅས་ཉིན་གྲངས་གཉིས་ཀྱི་རིང་འཚོགས་པ་དང་། ལྷན་ཚོགས་ཉིན་གཉིས་པའི་ཐོག་ལ་སེམས་དང་སྲོག་བསྟི་གནས་ཁང་གི་ཉམས་ཞིབ་པ་གྲགས་ཅན་ཀླི་ཧྥོར་སེ་རོན་དང་། རྒྱལ་སྤྱིའི་ཀླད་རྩའི་ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ། དེ་མིན་སོག་པོའི་མཁས་དབང་གྲགས་ཅན་ཁག་ཅིག་བཅས་ནས་གཞོན་སྐྱེས་ཚོ་ལ་བྱམས་བརྩེ་ཉམས་ལེན་དང་བཟང་སྤྱོད་ཀྱི་སློབ་གསོ་གནང་བའི་ཉམས་མྱོང་སོགས་སྙན་སྒྲོན་དང་དེའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། ལྷན་ཚོགས་མཇུག་བསྡོམས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པ་ཡང་དེ་ལྟ་བུའི་འདུ་འཛོམས་དགོས་པ་གལ་ཆེན་པོ་ཡིན་པ་ཕེབས་འདུག། ད་རིང་༸གོང་ས་མཆོག་གིས་རྒྱལ་ས་ལྡི་ལི་ཁུལ་དུ་བདུན་ཕྲག་གཅིག་མ་ཟིན་ཙམ་གྱི་མཛད་འཕྲིན་ཁག་ལེགས་གྲུབ་རྗེས་རྡ་རམ་ས་ལ་ས་གནས་བོད་རིགས་སེར་སྐྱ་མང་ཚོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་བཞུགས་སྒར་ཕོ་བྲང་དུ་ཕྱིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སང་ཉིན་ཕྱི་ཚེས་27་ཉིན་བོད་ཀྱི་ཟློས་གར་ཚོགས་པ་ནས་བཙན་བྱོལ་དུ་ཞོ་སྟོན་རྒྱས་པ་སྲུང་བརྩི་གནང་སྟེ་ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་རེད་འདུག། སང་ཉིན་ཞོ་སྟོན་དབུ་འབྱེད་ཉིན་མོར་ལྷ་མོའི་ཚོགས་པ་ཁག་སོ་སོས་དུས་ཡུན་སྐར་མ་20་རིང་འཁྲབ་གཞུང་གཟིགས་འབུལ་ཞུ་རྒྱུ་རེད་འདུག། ཞོ་སྟོན་ཞེས་པ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོས་གསར་གཏོད་གནང་བའི་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་། ལོ་ལྟར་བོད་ཟླ་6་པའི་གནམ་གང་ཉིན་འབྲས་སྤུངས་སུ་འཁྲབ་སྟོན་ཞུ་བཞིན་ཡོད་པའི་དུས་སྟོན་དེའི་མིང་ཡིན། ཞོ་ཞེས་པ་ནི་ཁ་ཟས་ཞོ་ལ་ཞུ་གི་ཡོད་པ་དང་། སྟོན་ཞེས་པ་ནི་དགའ་བའི་དགའ་སྟོན་ཞེས་པ་དེ་ཡིན། དེ་ལྟར་ཁ་ཟས་ཞོ་ཡི་ཞོ་དང་། དགའ་བའི་དགའ་སྟོན་གྱི་སྟོན་ཞེས་པ་འདི་གཉིས་མཉམ་དུ་བསྒྲིགས་ཏེ་ཞོ་སྟོན་ཞེས་པའི་ཐ་སྙད་འདི་བྱུང་འདུག། དེ་ཡང་བོད་ཟླ་6་པའི་ནང་བོད་ཀྱི་འབྲོག་པ་ཚོར་ཞོ་ཡག་པོ་ཐོན་པའི་དུས་ཚོད་ཡིན་པ་དང་། དེའི་དུས་སུ་ཆོས་བྱེད་དགེ་འདུན་པའི་དབྱར་གནས་ལེགས་པར་གྲུབ་པ་དང་མཇུག་ཏུ། གྲྭ་མང་ལ་ཞོའི་བསྙེན་བཀུར་གྱི་སྟོན་མོ་དང་འབྲེལ། སྐྱེས་ཆེན་དམ་པའི་མཛད་རྣམ་བརྗོད་བྱར་བྱས་པའི་ལྷ་གཞུང་འཁྲབ་སྟོན་བྱེད་ཀྱི་ཡོད་པར་བརྟེན། འབྲས་སྤུངས་ཞོ་སྟོན་ཞེས་འབོད་ཀྱི་ཡོད། འོན་ཀྱང་བཙན་བྱོལ་ནང་གནས་ཡུལ་རྒྱལ་ཁབ་ཀྱི་གནམ་གཤིས་གནས་སྟངས་དང་བསྟུན་ནས་ཕྱི་ཟླ་4་པའི་ནང་གནང་གི་ཡོད་པ་རེད་འདུག། ད་ལྟ་ང་རང་ཚོ་59་འི་གོང་ལ་ཡིན་ན་བོད་ལ་ཡང་ཞོ་སྟོན་ཟེར་ཡ་དེ་བོད་ཟླ་6་པའི་གི་ཚེས་29་ནས་མར་ཚུགས་བྱས་ནས་འབྲས་སྤུངས་ཞོ་སྟོན་བྱས་ཚུགས། ཨ་ནི་7་པའི་ཏ་རིག་1་ནས་ནོར་གླིང་སུ་ཞོ་སྟོན། ཨ་ནི་དེ་ནས་ལྷ་ས་ཞོ་སྟོན་བྱས་འདུག་ཚུགས་གནང་བ་རེད་པ། ད་ང་ཚོ་བཙན་བྱོལ་དུ་འབྱོར་ནས་བྱས་ནས་ཞོ་སྟོན་ཚུགས་ཡ་འདི་སྔ་མོ་དེ་པ་ཡིན་ན་ད་ལྟ་ང་རང་ཚོ་བོད་པའི་གི་ལུགས་རང་བྱས་ནས་བོད་ཟླ་6་པའི་ཏ་རིག་29་ལ་རང་བྱེད་ཀྱི་ཡོད་རེད། དེ་ནས་1984 85་དེ་ཚོའི་ནང་ལ་ཡ། ཨ་ནི་ང་ཚོས་ཀྱི་ད་སྤྱི་ཟླ་འདིའི་སྐབས་དེ་ལ་ཡ་ཆར་ཤུགས་ཞེ་པོ་ཅིག་ཁེལ་བ་རེད་པ། ཟེར་དུས་ག་ནས་འདི་ད་ཆར་ཤུགས་སྐབས་ཁེལ་དུས་ག་ནས་ཨ་ནི་ཞོ་སྟོན་འདི་ལྟད་མོ་ལྟ་མཁན་རེད། ད་ང་ཚོས་དེ་པ་ས་ཆ་ཧོལ་ནང་འཁྲབ་ཆུ་དཀའ་ངལ་འཕྲད་ཀྱི་འདུག། ད་འདི་སྤྱི་ཟླ་4་པའི་ནང་གནམ་གཤིས་ཡག་ག་སོང་ཙང་ཨ་ནི་སྤྱི་ཟླ་4་པའི་ནང་ལ་ཚུར་འདུག་བྱས་ནས་སྤོས་པ་རེད། འདི་གནམ་གཤིས་རང་གི་འདི་འདྲས་བྱས་ནས་སྤོས། འདིའི་གཞུག་གུ་ལ་ཨ་ནི་ང་ཚོ་1992་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་བྱས་ད། ང་ཚོ་ཟློས་གར་གཅིག་པོ་མིན་པ་ཨ་ནི་ཕྱོགས་མཐའི་གི་ལྷ་ཚོགས་ཁག་དེ་འདྲས་མཉམ་པོ་བྱས་བྱས་མཉམ་རུབ་བྱས་ནས་ཨ་ནི་དེ་འདྲས་འཁྲབ་སྟོན་ཞུ་ཐུབ་ཀྱི་ཡིན་ན་ཨ་ནི་ཕར་ཚུར་ལེགས་སྤེལ་ཉེས་འགོག་སྤེལ་ཡ་ལ་སོགས་པ་རེད། ཨ་ནི་ནམ་ག་རེ་ཡིན་ན་དེ་འདྲས་ལ་དགེ་མཚན་ཡོད་རེད་ཅེས་འདུག་བཀའ་གནང་བྱས་ནས་ང་ཚོས་ཀྱི་ཞོ་སྟོན་རྒྱས་པ་ཅིག་ཚུགས་པ་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཞོ་སྟོན་ཚུགས་དུས་ག་ནས་ཡང་བོད་ཟླ་6་པའི་ནང་ཚུགས། ཨ་ནི་དེ་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་ཡ་ལ་ད། སྤྱི་ཟླ་4་པའི་ནང་དེ་བྱས། ད་དེ་ནས་སྤྱི་ཟླ་ད་ལྟ་ང་ཚོའི་ལོ་གསར་ཚར་དེ་བ་ལ་ད་གང་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཆོ་འཕྲུལ་སྨོན་ལམ་ཚར་ནས་གསུང་ཆོས་ཤིག་གནང་གི་ཡོད་རེད་པ། སྐབས་དེ་དུས་ག་ནས་བོད་ནས་ཚུར་ཨ་ནི་གསར་འབྱོར་མང་པོ་ཞེ་པོ་ཅིག་ཕེབས་ནས་དེ་འདྲས་ཀྱི་སྟབས་བསྟུན་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གྲུབ་ཚར་བའི་གཞུག་གུ་དེ་སྟབས་བསྟུན་ནས་ཨ་ནི་ག་དུས་ནས་ང་ཚོའི་ཞོ་སྟོན་འདི་བང་འདི་འདྲས་ཅིག་ལ་སྒྲིག་གི་ཡོད་རེད། སྒྲིག་ནས་འོ་འདི་འདྲས་བྱས་བྱས་ནས་ད་ང་ཚོའི་ཞོ་སྟོན་ཚུར་སླེབས་ཡ་འདི་རྒྱུ་མཚན་ར་འདི་དེ་རེད། སྤྱི་ལོ་1959་ལོར་བོད་རྒྱ་ནག་གིས་བཙན་བཟུང་བྱས་པའི་རྗེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་ཀྱི་རིག་གཞུང་གི་བསྟི་གནས་ཟློས་གར་ཚོགས་པ་གསར་འཛུགས་གནང་སྟེ། བོད་ཀྱི་ཟློས་གར་སྒྱུ་རྩལ་རྣམས་མི་ཉམས་རྒྱུན་འཛིན་ངང་གནས་ཐུབ་པ་དང་། ཞོ་སྟོན་ཡང་མ་ཆད་པར་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག། ང་ཚོ་བཙན་བྱོལ་དུ་སྤྱི་ལོ་1959སྤྱི་ཟླ་4པའི་ཚེས་14ཉིན་མོ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་བསྐྱངས་པ་རེད། དེ་ནས་མ་སུ་བཞུགས་སྒར་མ་སུ་རི་ལ་ཡང་བཞུགས་སྒར་དེ་གནང་། དེའི་གཞུག་གུ་ནས་ཨ་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་འདི་སྤྱི་ལོ་1959སྤྱི་ཟླ་8པའི་ཚེས་11ཉིན་མོ་དེ་ལ་ཡང་འདུག་སེ་ཚུགས་གནང་བ་རེད། དེ་ཟེར་དུས་ཀ་ནས་59ལོའི་གི་ཞོ་སྟོན་འདི་མུ་ས་མེ་རི་ལ་ཡང་ཐོག་མར་མ་གི་ལ་ཡང་བོད་ནས་ཚུར་གསར་འབྱོར་སླེབས་པ་ང་ཚོ་བོད་པ་ཚོ་གིས་འཁྲབ་གནང་འདུག་ག། དེ་ནས་60ཐམ་པའི་ལོ་འདི་ལ་ཡང་ཌལ་ཧོ་སི་ལ་ཡང་ཞོ་སྟོན་འཁྲབ་ཡོད་རེད། དེ་ནས་ང་ཚོ་ཟློས་གར་གྱི་61ལོ་ལ་ཡང་ཆོས་རྒྱལ་ཁྲི་སྲོང་གི་རྒྱལ་རབས་ཅིག་བཟོས་ནས་འདིའི་གི་མཇུག་འདི་ལ་ཡང་ཨ་ནི་རྔོན་པའི་དོན་ཅིག་འཁྲབ་པ་རེད། དུས་འདི་ནས་ཟེར་ནས་གང་ཅི་བཙན་བྱོལ་ནང་ལ་ཡང་ཞོ་སྟོན་འགོ་བཙུགས་ཡ་དེ་59དེ་སླེབས་མ་ཐག་ཏུ་ལ་ང་ཚོས་ཞོ་སྟོན་དེ་མ་ཉམས་བྱས་ནས་སླར་གསོ་བྱས་བསྡད་ཡོད་རེད། དེ་ནས་མར་བྱས་ནས་67ལོ་ལ་ཡང་ང་ཚོ་བོད་གཞུང་ཟློས་གར་རང་གི་ད་ལྷ་མོ་ད་ལྟ་འགྲོ་བ་བཟང་མོ་དེ་སླེབས་ནས་ཞོ་སྟོན་འདུག་སེ་རེད། དེ་ག་ནང་བཞིན་གྱི་བལ་ཡུལ་ནང་ལ་ཆ་བཞག་གི་ཡིན་ན་བལ་ཡུལ་ལྷ་མོའི་ཚོགས་པ་དེ་60འི་ནང་ནས་བཙུགས་ཡོད་རེད། ད་ག་ནང་བཞིན་བཀའ་བློན་སྦུག་ལ་60འི་ནང་ནས་བཙུགས་པ་རེད། ཨ་ནི་དེ་ནས་མར་བྱས་ནས་ད་ཐོག་མར་ང་ཚོས་ད་ལྟ་ཞོ་སྟོན་ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་བཙུགས་རིམ་བཞིན་དུ་ལ་ཡ་བན་དྷ་ར་རེད། དེ་ནས་བྷ་ལ་ཀོ་པི་རེད། ཨོ་རི་ས་རེད། དེ་ཚོའི་ནང་ལ་ཚུགས་གནང་འདུག་བ། དེ་ནས་ད་92ལོ་ལ་ཡ་ཨ་ནི་ང་ཚོའི་ཟློས་གར་གྱི་ཞོ་སྟོན་འཁོད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་གཞིར་བཟུང་གིས་ཨ་ནི་93ལོ་ནས་ང་ཚོས་ཞོ་སྟོན་རྒྱས་པ་བྱས་བྱས་ད་ཚུགས་པ་རེད། སྐབས་དེ་དུས་ཀ་ནས་ལྷ་མོ་ཁག་བཞི་ཅིག་སླེབས་ཡོད་རེད། བལ་ཡུལ། ཨོ་རི་ས། བན་དྷ་ར། བྷ་ལ་ཀོ་པི་རེད། ལྷ་མོའི་སྒྱུ་རྩལ་འདི་བཞིན་ཐོག་མར་དུས་རབས་14པའི་ནང་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོས་གསར་གཏོད་མཛད་པ་དང་། བོད་ཀྱི་ལྷ་མོའི་སྒྱུ་རྩལ་ནི་མི་རིགས་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་སྒྱུ་རྩལ་ཞིག་ཡིན། ནང་དོན་ཀྱང་བོད་ཀྱི་སྐྱེས་ཆེན་དམ་པའི་མཛད་རྣམ་བརྗོད་བྱར་བྱས་ནས་འཁྲབ་གནང་གི་ཡོད། དེའི་དམིགས་ཡུལ་གཙོ་བོ་ནི་མང་ཚོགས་ལ་ལས་རྒྱུ་འབྲས་དང་བཟང་སྤྱོད་ཀྱི་སློབ་གསོ་གནང་གི་ཡོད། འཁྲབ་གཞུང་རིང་བ་ཉིན་ཞག་བདུན་ཙམ་ལ་འཁྲབ་ཀྱི་ཡོད་པ་དང་། ཐུང་བར་ཆ་མཚོན་ན་ཆུ་ཚོད་ཁ་ཤས་ལ་ཡང་མཇུག་བསྡོམས་པའི་ཁྱད་ཆོས་ཡང་ཡོད། གང་ལྟར་ལྷ་མོ་ནི་བོད་མི་རིགས་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཞིག་ཡིན་སྟབས། མི་ཉམས་རྒྱུན་འཛིན་གནང་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད། ད་རིག་གཞུང་བཟང་པོ་འདི་འདྲས་དེ་རྩ་བ་ཆེན་པོ་འདི་འདྲས་ཅིག་ང་ཚོས་བདག་པོ་ཡག་པོ་ཅིག་རྒྱག་མ་ཐུབ་ན་གཅེས་འཛིན་བྱེད་མ་ཐུབ་ཡིན་ན། ད་ང་ཚོའི་མ་འོངས་པ་ལ་དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཚོགས་ཀྱི་ཡོད་རེད། དེའི་སྐུ་དྲིན་ལ་བརྟེན་ནས་ཚང་མས་ཨ་ནི་ཁོང་ཅིག་ག་རེ་ཟེར་ད། ཅིག་ད་ཕྱར་གྲུ་མཉམ་འདེགས་རེ་གནང་འདུག་བ་རེད། གལ་ཏེ་སྐྱབས་མགོན་རིན་པོ་ཆེ་ཚོགས་ཞུགས་མ་ཡོང་བ་བྱས་ན་ང་ཚོའི་རིག་གཞུང་དེ་ག་འདྲ་ཆགས་ཡོང་ཟེར་ན་ང་དཔེར་ན་དཔེ་སེམས་ཁྲལ་ཡོད། སྔོན་མ་ང་ལྷ་མོ་ལ་གས་དོ་སྣང་མེད། དཔེར་ན་ང་དང་པོ་ལྷ་མོ་བན་དྷ་ར་མཛད་པའི་ཞོ་སྟོན་ཐེངས་དང་པོ་འདི་དམིགས་བསལ་ཞོ་སྟོན་ཨ་ནི་ཁོང་བན་དྷ་ར་ནས་ཁྲིད་ཡོང་བ་ཡིན། བན་དྷ་ར་ཉམས་གསོ་བྱེད་མཁན་གཅིག་གྲས་ཡིན། དེ་ནས་བཀའ་བློན་སྦུག་དེ་ཉམས་གསོ་བྱེད་མཁན་གྲས་གཅིག་ཡིན། བཀའ་བློན་སྦུག་དེ་དཔེ་ཁ་ལ་ཉམས་གསོ་དཔེ་ཁ་ལ་ད་དང་པོ་63ནས་ཚུགས་པ་རེད། ཡིན་ནའི་དཔེ་མ་སྲིད་ཡག་པོ་ཡོད་རེད། སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་ནས་ཉམས་ཆག་ཅིག་ཕྱིན་ནས་90ཐམ་པ་ཐེ་བ་ལ་སྒོ་རྒྱག་དགོས་བྱེད་རོགས་ཕྱིན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་སྐབས་ལ་བཀའ་གནང་བ་རེད། ད་ཞོ་སྟོན་ཨ་ནི་ཁོང་དེ་སྐབས་ལ་ད་སྐྱབས་མགོན་རིན་པོ་ག་རེ་བཀའ་བློན་སྦུག་ག་རེ་བྱས་སོང་ཟེར་བའི་དེ་འདྲ་བྱུང་བ་རེད། དེ་འདྲ་ཟེར་དུས་ད་ལྟ་ནང་སྲིད་ཀྱི་དྲུང་འཕར་ཨ་ནི་ཁོང་དེ་དཔལ་ལྡན་དོན་གྲུབ་ལགས་ཁོ་རང་སྐབས་ལ་ཨ་ནི་ཁོང་ཕ་གི་ཉམས་གསོ་བྱས་བྱས་ནས་ད་དེ་དུས་ང་སློབ་གྲྭའི་དགེ་རྒན་རེད། ཉམས་གསོ་བྱས་བྱས་ནས་གལ་ཆེན་པོ་ཡིན་བསམ་ནས་ད་དེ་ད་ལྟ་ང་ཚོའི་ཁུར་དང་ལེན་འདུག་ཡོད། ད་མ་འོངས་པ་ལ་འདི་ཨ་ནི་ཁོང་ཉམས་གསོ་པ་ན་ད་ང་ཚོ་ད་ལྟ་བོད་གཞུང་ཟློས་གར་ཚོགས་པ་གཅིག་པོ་ལ་ང་ཚོ་བཞག་ཡ་མི་འདུག་བསམ་གྱི་འདུག་རིག་གཞུང་གི་བསྟི་གནས་དེ་ས་གནས་ག་ས་ག་ནས་ཅིག་རེད་བ། ད་ལྟ་བར་ད་རེས་ཨ་ནི་ཁོང་ད་ལྷ་མོ་ཚོགས་པ་གསུམ་གསར་དུ་བཙུགས་ཚར་ཡོད་གསུང་གི་ཡོད་རེད། ཡིན་ན་ད་ནས་དཔེར་ན་ཤར་ཁུམ་བུ་འདྲ་ཡིན་ན་དཀའ་ངལ་ཧ་ལས་པ་འདུག་གསུང་གི་འདུག་དཔེར་ན་ད་ཅི་བཀའ་མོལ་བྱུང་། ངས་ཁོ་རང་བློ་མཐུན་ཞུ་ཡས་བྱུང་། ཁྱེད་རང་ལྷན་ཁང་ཁག་ལ་བཅར་ཟེར་ངས་ཞུ་ཡས་བྱུང་། ཟེར་དུས་ང་ཚོའི་ས་གནས་ཁག་ལ་ལྷག་དོན་དུ་གཞིས་ཆགས་ཁག་དང་ཨ་ནི་དེ་ནས་ག་རེ་དགོས་ཟེར་ན། ཁ་འཐོར་བ་དེ་ཚོ་ལ་བདག་པོ་རྒྱག་དགོས་འདུག་རེད་བ། ཨ་ནི་འདི་ཡར་རྒྱས་འགྲོ་མ་འགྲོ་ཅིག་ད་ང་ཚོ་གཏམ་དཔེ་ཅིག་ཡོད་རེད། ཏང་མདའ་མོ་གཉིས་དང་དྲང་ན་དགའ། ལམ་གཞུ་མོ་གཉིས་དང་འཁྱོག་ན་དགའ་ཟེར་ལབ་པ་རེད། ས་གནས་འགོ་འཛིན་ལ་ཞེ་པོ་རག་ལས་ཀྱི་འདུག་ས་གནས་འགོ་འཛིན་དེ་ཚོ་གིས་ཨ་ནི་ཁོང་ཅིག་ག་རེ་ཟེར་དགོས་ད་རིག་གཞུང་ཐོག་ལ་དོ་སྣང་གནང་། ལྷ་མོ་ཚོགས་པ་ལ་དོ་སྣང་གནང་ན་ཡར་རྒྱས་ཞེ་དྲག་འགྲོ་ས་རེད། ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དང་དེ་ཚོ་དེ་ཟློས་གར་གྱི་ལམ་ནས་འདི་རིག་གཞུང་དེ་ཞེ་པོ་ཅིག་སྟོན་ཐུབ་ངེས་རེད། གང་ལ་ཟེར་ན། སྟོན་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་རིག་གཞུང་སྟོན་ཡ་འདི་ལུས་ངག་ཡིད་གསུམ་རེད་པ། ལུས་ཀྱི་ངག་ནས་ང་ཚོས་ཀྱི་འཁྲབ་ཡ་ཡིན་ནའི་རེད། ད་ག་ནང་བཞིན་ཆས་གོས་དེ་ཚོ་སྟོན་ཐུབ་ཀྱི་རེད། ཨ་ནི་ངག་གི་ལམ་ནས་ད་བོད་པའི་སངས་རྒྱས་ད་ག་ཚོད་བོད་པའི་གང་ཅི་སྐད་ཡིག་ལབ་དགོས་རེད་པ། ད་ ཅིག་གི་སྐད་ཡིན་ནའི་རེད། ད་ཆོས་ཀྱི་ཐོག་ནས་ཡིན་ན་དེ་ག་ནང་ལྷ་མོའི་གཞུང་ཟེར་ཡ་དེ་ད་གང་ག་ལོ་ད་གང་བྱས། བྱམས་པ་དང་སྙིང་རྗེ་དང་གང་བྱས་སངས་རྒྱས་ཀྱི་ད་བ་ད་ཐུགས་མ་ཞེ་ས་མ་བཟུང་ནས་ང་ཚོས་མི་ལ་ཡ་ད་བཟང་པོའི་གི་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་དེ་སྐྱོན་པ་རེད་པ། ཟེར་དུས་ག་ནས་འདི་དཔེ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ལའོ། འདོད་ཆགས་བྲལ་བ་ལགས་སོ། སོང་ཏིང་འཛིན་འགྲོ་བ་སྙིང་རེ་རྗེ། ཞེས་གསུངས་པ་དང་དེ་ནས་རྒྱལ་པོ་ཡབ་ཡུམ། འོན་ཀྱང་དེང་སྐབས་ལྷ་མོའི་ཚོགས་པ་ཁག་གི་ནང་མི་རབས་རྒན་པ་ཚོ་རིམ་པས་རྫོགས་བཞིན་པ་དང་། གཞོན་སྐྱེས་ཚོས་ལྷ་མོའི་སྒྱུ་རྩལ་ལ་དོ་སྣང་ཆུང་བའི་རྐྱེན་གྱིས། ཚོགས་མི་འཛུལ་ཞུགས་བྱེད་མཁན་ཉུང་དུ་འགྲོ་བཞིན་པའི་དཀའ་ངལ་ཞིག་འཕྲད་བཞིན་འདུག། ས་གནས་ལ་ཡང་ལོ་ཆུང་ཆུང་ཤེས་ལྡན་ག་རེ་ཟེར་དགོས་རེད། ཅིག་ཤེས་ལྡན་ལྡན་པ་དེ་ཚོ་ཨ་ནི་ཁོ་རང་ཚོ་ཡོན་ཏན་དེ་དཔག་པ་གི་དེ་ས་གནས་ལ་ལས་ཀ་ཟེར་མཁན་མེད་པ་བྱས། ཨ་ནི་ཞིང་ཁ་དེ་ཚོ་ལས་མ་ཐུབ་བྱས་ཕྱི་ལོགས་འགྲོ་རྒྱག་དུས་ས་གནས་ལ་ཡོང་གི་མི་འདུག། ས་གནས་ལྷག་བསྡད་པ་དེ་ཚོ་ད་ཏོག་ཙམ་ཅིག་སློབ་སྦྱོང་གི་མཐར་མ་ཟིན་པ་བྱས། གནས་སྟངས་འདི་འདྲའི་ཡོད་པ་དེ་ཚོས་ཨ་ནི་ག་རེ་ཟེར་དགོས་རེད། ཕ་གི་ལྷག་བསྡད་པ་བྱེད་དུས་ཨ་ནི་གསར་འཛུགས་ཡོང་ཡག་ལ་ཡ་ཁོ་ཚོ་དམིགས་རྟེན་འདྲ་རྒྱབ་རྟེན་འདྲ་བོ་ཅིག་ཁེ་ཕན་འདྲ་བོ་ཅིག་ཨ་ནི་དམིགས་བསལ་ཟེར་མཁན་མེད་དུས། ཨ་ནི་དེ་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཅིག་ཞེ་དྲག་དོ་སྣང་མེད་བསྡད་ཆོག་འདྲ་བོ་ཅིག་དང་དེ་འདྲའི་རེད་ཤག། ཨ་ནི་ཅིག་ད་ལྟའི་གནས་སྟངས་ལ་ང་ཚོ་དཔེ་མི་སྲིད་ཀྱི་དཀའ་ངལ་ཡོད། 2013། 11། 12། 13བར་དུ་ལ་ང་ཚོ་མཚམས་ཆད་པ་རེད། ད་ཡང་བསྐྱར་སླར་གསོ་བྱེད་དུས་ཅིག་དཔའ་བཅོལ་གྱི་རྒྱབ་རྟེན་རེད། ཁོ་ཚོ་ལ་ཡང་ཞལ་ལག་ཕུལ་དགོས་ཀྱི་འདུག། ཉིན་དོད་ཕུལ་དགོས་ཀྱི་འདུག། ཨ་ནི་ད་ག་ནང་བཞིན་གྱི་ཡར་མར་ང་ཚོ་གཞིས་ཆགས་དེ་ཀེམ་དང་པོ་ནས་ཀེམ་དྲུག་པ་བར་དུ་ལ་ཡང་ཀི་ལོ་མི་ཊར་ཕར་ཚུར་25འཁོར་གྱི་ཡོད་རེད། ཨ་ནི་དེ་འདྲ་ནི་ཐག་རིང་པོ་ཡོང་དུས་གོམ་པ་རྒྱག་ན་སླེབས་ཀྱི་མི་འདུག། སྦག་སྦག་ལ་མི་གཅིག་གཉིས་མ་གཏོགས་ཡོང་གི་མི་འདུག། དེ་འདྲས་ཀྱི་ཇིབ་ཡར་འགྲོ་མར་འགྲོ་བྱས་འགྲོ་སོང་བྱས་དེ་འདྲས་ཀྱི་དཀའ་ལས་ཁག་པོ་རེད་ཤག། དེ་ལྷ་མོ་ཚོགས་པ་གསར་པ་འཛུགས་མཁན་ལ་ཡང་ཁོ་ཚོ་ད་དམིགས་བསལ་གྱི་ཅིག་ཁེ་ཕན་འདྲ་བོ་དང་དམིགས་འཛུགས་མེད་དུས་ནི་དེ་གི་ཞེ་དྲག་ཞེ་དྲག་གི་ག་ཚོད་ཞུས་ན་ཡང་ལོ་ཆུང་ཆུང་དུ་དཀའ་ལས་ཁག་པོ་རེད་ཤག་ཞུ་ཡ་ཡིན། ང་ཚོ་ལྡི་ལི་ཡ་བྱེས་སུ་ཞོ་སྟོན་རྒྱས་པ་འདི་ད་གང་ལྟར་ཅིག་གི་སྲུང་བརྩི་ཞུས་བྱས་ཕྱིན་ལོ་20འདུག་ཟེར་ནས་འཁོར་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་རིང་ད་གང་ལྟར་ཅིག་གི་དུས་ཆེན་འདི་དུས་ཆེན་གསུམ་འཛོམས་ཀྱི་དུས་ཆེན་རབ་ཆགས་བསྡད་ཤག། གཅིག་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གང་ལྟར་ཞི་བདེའི་གཟེངས་རྟགས་འབུལ་བཞེས་བསྐྱངས་བྱས་ཕྱིན་ལོ་25འཁོར་ཡ་དུས་ཆེན་རེད། ད་ག་ནང་བཞིན་ད་གང་ལྟར་ད་ལོ་9འི་གྱ་སྟོན་གྱི་ད་གང་ལྟར་ང་ཚོ་ལ་ཡ་དུས་ཚོད་ཅིག་འདུག་སེ་འཁེལ་བསྡད་ཡོད་རེད། འདི་ནས་ཞོ་སྟོན་རྒྱས་པ་ཐེངས་20འདུག་སེ་བྱས་ནས་ཆགས་དུས་ཙམ་པ་འདི་ཞེ་དྲག་གི་ད་གང་ལྟར་གནད་འགག་ཆེན་པོ་ཞིག་འདུག་སེ་ཆགས་བསྡད་ཤག། འདི་ཡིན་པ་ནང་བཞིན་བྱས་བྱས་ནས་ང་ཚོའི་ངོས་ནས་ཡིན་པ་ནས་ད་གང་ལྟར་ཅིག་གྲ་སྒྲིག་འདི་གས་དེ་གང་ཡིན་ཅི་ཡོང་འདུག་སེ་ང་ཚོས་ཞུ་ཡ་འདུག་འབད་བརྩོན་འདུག་སེ་ཞུས་ཡོད་ཟེར་ཞུ་ཡ་ཡིན། ད་རིང་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འདི་སྔོན་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ལྷ་མོའི་ཚོགས་པ་ཁག་དགུ་ཡོད་རེད། དེ་ནས་ད་ལོ་ད་གང་ལྟར་ཅིག་གི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རེད། ཡང་སྒོས་གང་ལྟར་ཅིག་གང་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ནས་ལྷག་པར་དུ་སྐུ་ངོ་སྲིད་སྐྱོང་གིས་དུས་དང་རྣམ་པ་ཀུན་ཏུ་ད་གང་ལྟར་ཅིག་ལྷ་མོའི་ཚོགས་པ་དེ་གས་དེ་གལ་ཆེན་པོ་ཡིན་པ་ས་གནས་སོ་སོའི་ནང་ལོགས་ལ་ཡ་སྙན་སེང་གནང་བྱས་བྱས་ནས་ད་ད་ལོ་ལྷ་མོའི་ཚོགས་པ་ཁག་གསུམ་གསར་པ་འདུག་བྱས་ནས་མཉམ་ཞུགས་གནང་གི་ཡོད། སྔོན་མ་ཡོད་པ་དེའི་སྒང་དེ་ལ་ཡ་ད་གང་ལྟར་ཀོ་ལི་གྷལ་དོན་ལྡན་གླིང་གི་ལྷ་མོའི་ཚོགས་པ་བྱས། དེ་ནས་ཀྱི་བལ་ཡུལ་ཤར་ཁུམ་བུའི་ལྷ་མོའི་ཚོགས་པ་བྱས། དེ་ནས་ཀྱི་ཅོན་ཏ་ར་བོད་ཁྱིམ་གྱི་ལྷ་མོའི་ཚོགས་པ་བྱས། ལྷ་མོའི་ཚོགས་པ་ད་གང་ལྟར་ཁག་12འདུག་སེ་ཆགས་ཀྱི་ཡོད། དེ་ནས་ཉིན་དང་པོའི་ཉིན་མོ་དེ་ལ་ཡ་ཏ་རིག་27གྱི་ད་ཞོགས་ཀས་དེ་ལ་ཡ་ད་གང་ལྟར་ཅིག་ང་ཚོ་དེ་ཞོ་སྟོན་དབུ་འབྱེད་མཛད་སྒོའི་ད་གང་ལྟར་སྐུ་མགྲོན་གཙོ་བོ་ལ་ཡ་དེ་བཞིན་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ལྟར་འདུག་སེ་ནས་ཆིབས་བསྒྱུར་གནང་ཡག་གི་བཀའ་བཞེས་དེ་ཟབ་མོ་འདུག་སེ་ང་ཚོ་ཐོབ་པ་རེད། བྱས་ཙང་པ་ལ་ཡ་ཆིབས་བསྒྱུར་བསྐྱངས་ཡོད། བྱས་ཙང་པ་ལ་ཡ་དེ་ཉིན་མོ་དེ་ང་ཚོའི་གི་ད་གང་ལྟར་ལྷ་མོ་ཚོགས་པ་ཁག་12ངོས་ནས་ཨ་ནི་གཟིགས་འབུལ་འདུག་སེ་ནས་གྲ་སྒྲིག་ཞུས་ཡོད། ཉིན་གང་ཨ་ནི་གཟིགས་འབུལ་རང་ལ་ཡ་ད་གང་ལྟར་ང་ཚོ་འདུག་སེ་ནས་གཟིགས་འབུལ་ཞུ་ཡ་ཡིན། དེ་ནས་ཀྱི་སྤྱི་ཟླ་3པའི་གི་ཏ་རིག་28ཉིན་མོ་དེ་ལ་ཡ་མ་སུ་རི་ལྷ་མོའི་ཚོགས་པའི་ནས་ཀྱི་མཁན་སློབ་ཆོས་གསུམ་འདུག་སེ་ནས་གཟིགས་འབུལ་ཞུ་ཡ་རེད། དེ་ནས་ཀྱི་2015གི་སྤྱི་ཟླ་3པའི་ཏ་རིག་29ལ་ཡ་ཀ་སྦུག་ལྷ་མོའི་ཚོགས་པའི་གི་གཟུགས་ཉི་མ་འདུག་སེ་ནས་གཟིགས་འབུལ་ཞུ་ཡ་རེད། དེ་ནས་སྤྱི་ཟླ་3པའི་ཏ་རིག་30ཐམ་པ་ཉིན་མོ་དེ་ལ་ཡ་མོན་གྷོ་ལྷ་མོའི་ཚོགས་པ་གི་ངོས་ནས་ཀྱི་སྣང་ས་འོད་འབུམ་འདུག་སེ་ནས་སྲུང་བརྩི་ཕ་གི་ལ་ཡ་འཁྲབ་སྟོན་ཞུ་ཡ་རེད། དེ་ནས་ཀྱི་ཏ་རིག་31ཉིན་མོ་དེ་ཨོ་རི་ས་ཕུན་ཚོགས་གླིང་ནས་ཀྱི་པད་མ་འོད་འབར་གྱི་གཞུང་འདུག་སེ་འཁྲབ་སྟོན་ཞུ་ཡ་རེད། དེ་ནས་སྤྱི་ཟླ་4པའི་ཏ་རིག་1ལ་ཡ་ད་ལྟ་འདི་གི་བན་དྷ་ར་ཆུ་གསུམ་ལྷ་མོའི་མཐུན་ཚོགས་ཟེར་ཆོག་དེ་ནས་ཀྱི་འགྲོ་བ་བཟང་མོའི་གི་ཨ་ནི་གང་ལྟར་གཞུང་འདི་འདུག་སེ་གཟིགས་འབུལ་ཞུ་ཡ་བྱས། དེ་ནས་སྤྱི་ཟླ་4པའི་ཏ་རིག་2ཉིན་མོ་དེ་ལ་ཡ་སྦེལ་ཀོབ་པའི་ལྷ་མོའི་ཚོགས་པའི་ངོས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདུག་སེ་གཟིགས་འབུལ་ཞུ་ཡ་རེད། དེ་ནས་སྤྱི་ཟླ་4པའི་གི་ཏ་རིག་2ཉིན་མོ་དེ་ལ་ཡ་ཨ་ནི་3གྱི་ཉིན་མོ་དེ་ལ་ཡ་མེ་འབར་ལྷ་མོའི་ཚོགས་པ་ནས་ཀྱི་རྒྱལ་པོ་འཇིག་རྟེན་དབང་ཕྱུག་འདུག་ཟེར་ནས་གཟིགས་འབུལ་ཞུ་ཡ་རེད་ཤག་སྤྱི་ཟླ་4པའི་ཏ་རིག་4ཉིན་མོ་དེ་ལ་ཡ་བལ་ཡུལ་ལྷ་མོའི་ཚོགས་པ་འདུག་ཟེར་ནས་ཀྱི་ལྕགས་ཟམ་པ་ཨ་ནི་གང་ལྟར་འདུག་ཟེར་ནས་གཟིགས་འབུལ་ཞུ་ཡ་རེད་འདུག་དེ་ནས་ཀྱི་སྤྱི་ཟླ་4པའི་ཏ་རིག་5ཉིན་མོ་དེ་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ནས་ཀྱི་སྟོན་པའི་མཛད་རྣམ་འདུག་ཟེར་ནས་གཟིགས་འབུལ་ཞུ་ཡ་འདུག་ཟེར་ནས་ཐུགས་གཏན་འཁེལ་བསྡད་ཀྱི་ཡོད། ད་རིང་འདིའི་ནང་ལོགས་ལ་ཡ་ད་གང་ལྟར་ལྷ་མོའི་གི་ཚོགས་པ་ཁག་ནས་ཀྱི་འཁྲབ་སྟོན་ཞུ་ཡ་སྟེང་ལ་ཡ་ང་ཚོའི་ཉི་མ་གསུམ་གྱི་རིང་ལ་ཡང་དམིགས་བསལ་གྱི་ལས་རིམ་འདྲ་ཞིག་འདུག་ཟེར་ནས་གོ་སྒྲིག་ཞུ་གི་ཡོད། དེ་ཡང་སྤྱི་ཟླ་ཕ་གི་ལ་ཡ་3པའི་གི་ཏ་རིག་29གི་ཕྱི་དྲོ་ལ་ཡ་ཨ་ནི་གང་ལྟར་ཅིག་ང་འདི་ཕྱོགས་མང་པོ་ནས་ཀྱི་ད་གང་ལྟར་ཅིག་མི་མང་པོ་འདུག་ཟེར་ནས་ཕེབས་ཡོད་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་ཡ་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཀྱི་ཨ་ནི་གང་ལྟར་ད་ང་ཚོའི་འདས་མ་ཐག་པའི་གི་དབྱར་སྐྱིད་2014དེ་འདུག་ཟེར་ནས་གཟིགས་འབུལ་ཞུ་ཡག་གི་ལས་གྲབས་རེད་འདུག་ཟེར་ནས་བྲིས་ཡོད། དེ་ནས་ཏ་རིག་30གི་ཕྱི་དྲོ་ཕྱག་ཚོད་7པ་ལ་ཡ་གང་ལྟར་ང་ཚོ་ད་ལྟའི་ཆ་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་སྔས་མ་བསྐལ་པ་བཟང་པོའི་སྐབས་ལ་ཡ་སྒོར་གཞས་འདི་གི་ཚོ་ད་གང་ལྟར་རྦད་དེ་རྒྱུན་སྐྱོང་གི་གནས་སྟངས་དེ་ཡག་པོ་ཞེ་དྲག་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་འདི་ཏོག་ཙམ་ཉམས་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་བྱས་ཙང་འདི་གས་དེ་སླར་གསོ་ཡོང་ཡ་དང་གཞོན་སྐྱེས་ཚོའི་འདི་ནང་ལོགས་ལ་ཡ་དོ་དབྱིངས་ཡོང་ཡ་ཆེད་དུ་ལ་ཡ་ཏ་རིག་30གི་ཕྱི་དྲོ་ཕྱག་ཚོད་7པ་ནས་བྱས་བྱས་ནས་ང་ཚོའི་གི་ད་གང་ལྟར་སྒོར་གཞས་འདུག་ཟེར་ནས་མཚན་ཚོགས་འདུག་ཟེར་ཞུ་ཡ་ཡིན། དེ་ནས་གི་སྤྱི་ཟླ་4པའི་གི་ཏ་རིག་1གི་ཕྱི་དྲོ་དེ་ལ་ཡ་ད་གང་ལྟར་ང་ཚོ་དུས་རྟག་ཏུ་འདི་ཟློས་གར་ཚོགས་པ་ལ་ཡ་ད་གང་ལྟར་ཅིག་གི་ཆོས་ཕྱོགས་ནས་གི་ད་གང་ལྟར་སློབ་སྟོན་ཞུ་ཡུལ་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་རེད། ཁོ་རང་གིས་ད་གང་ལྟར་ཅིག་གི་ཕ་གི་ནང་ཆོས་ངོ་སྤྲོད་ཅིག་གང་ལྟར་ང་ཚོའི་ལྷ་མོ་ཚོགས་པ་ཚོ་ལ་ཡ་འདུག་སེ་ཞུ་ཡ་བྱས་བྱས་ནས་ད་གང་ལྟར་དེ་རིང་འདིའི་ནང་ལོགས་ལ་ཡ་ཐོག་མཐའ་བར་གསུམ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་གོ་སྒྲིག་ཞུ་ཡ་རེད། ད་དེ་རིང་འདི་ལ་ཡ་སྐུའི་བླ་གཟའ་བསྟུན་བྱས་བྱས་ནས་ད་གང་ལྟར་ཅིག་གི་བསང་གསོལ་རྒྱས་པ་ཞུས་བྱས་ནས་ཞེ་དྲག་གི་འདུག་སེ་ནས་སྐལ་པ་བཟང་པོ་བྱུང་སོང་ཟེར་འདི་ཞུ་ཡ་ཡིན། ལགས་སོ། འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཁྲི་ཡི་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་8་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་མགོ་སྟེ་སྤྱི་ཟླ་3པའི་ཚེས་27་དང་འབྱུང་འཕྲོད་ས་རླུང་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་ཡ་དང་ཁང་ཁྱིམ་སོགས་འཕོ་སྐྱེད་བྱེད་ཡ། བུ་ལོན་འཇལ་བ་དང་ཕན་ཚུན་སྐུ་རེས་བྱེད་ཡ་སོགས་ལ་ངན་ཞིང་། དུར་གྱི་གནམ་སྒོ་ཡིན་པས་ཕུང་པོ་བསྲེག་པ་དང་དུར་གྱི་ལས་རིགས་བྱེད་རྒྱུར་འཛེམ། དེ་བཞིན་དུ་དུར་ལས་བྱེད་དགོས་ཚེ་གནང་སྐྱེས་ཀྱི་གཟུངས་གང་མང་འདོན་པ་དང་། པགས་ཀྱི་སྤྱང་ཀིའི་ཐོད་པ་ཞིག་བཟོས་ནས་གནམ་ལ་འཕྱར་བ་དང་། དེ་བཞིན་དུ་ཕག་གི་ཐོད་པ་བཟོས་ནས་ས་ལ་སྦས་པ་བཅས་བྱས་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། འོན་ཀྱང་དེ་ཉིན་ཀླུ་ཐེབས་ཀྱང་འཁེལ་བཞིན་འདུག་པས། ཀླུ་བསང་དང་ཀླུ་གཏོར་རིགས་གཏོང་དགོས་ཚེ་དེ་ཉིད་བཟང་བ་ཡིན། ཐུགས་རྗེ་ཆེ།